བུ་མོ་གཉིས་བསྡད་དོ། ངའི་བུ་མོ་གཉིས་ལ། ནམ་རྒྱུན་དེ་ཕི་ཊིང་གྱོན་གོ་ར་ལུག་ལུག་གྱོན་ལ་སོ། ལུག་ལུག་གྱོན་བྱས་ཡིན་ད་དེ་རིང་དེ། ངས་ག་འདི། སུ་རེད། ང་ཚོ་བར་ཐི་ཌེ་རེད་ལེ་དེ་རེད། སྦག་སྦག་ཚ་བོ་ཉོས་ཏེ་ད་ག་ཡིན་མིན་དེ། ན་ཡིན་ལོ་སྦག་སྦག་གཞན་པ་བྱེད་རོ། ད་ལན་སྦག་སྦག་གཞན་པ་ཧེ། ཡུལ་དང་དྲན་པ། ཌྲེས་འདི་བེ་ལེ་ཀོ་བི་ལ་པི་རིན་དཔེ་ཡག་པོ་བྱེད་རྒྱུ། ཨ་འདི་ཀེམ་དང་པོ་རེད། ཨ་འདི་སྦྱིན་བདག་དེ་སྦྱིན་བདག་ཨེ་མཐོང་ར་ང་ར་གཟུགས་པོ་ར་མི་སེམས་པ་སྐྱོ་མི་ཅི་ཐུབ་ཤི་ར་ཤི་ར་ཤི་གཟུགས་པོ་ཅིག་ཕྱིས་ང་། ཉི་མ་དྲན་ཡིན་ཅི། ཅི་ད་ད། ཁ་ལག་ཞིམ་ལེ། ཨ་མ་ནི་ཁ་ལག་སྦྱིན་བདག་དེ་མོ་རང་རེད་དེ་རིང་། ཁ་ལག་སྦྱིན་བདག་རེད་ལེ། ཤིན་ཏུ། བུ་མོ་ད་ལྟ་ནི་ཞི་མི་ཀྱང་ཡིན་འགྲོ་ཤིས་ལ། ཁ་རེ་ཅ་ལག་མང་བ་ལ་སྐྱེ་འགྲོ་མ་ར་བེད་ཁོ་ར། ཏན་ཏན་མང་པོ་ཅ་ལག་དགོས། ཨིས་ཀ་པར་སིན། ཡ། མ་ཀེན་དེ་སྟེ། ཁོ་ས། ཁོ་དེ་རེ་རབ་ཀེ། ཅུ་ཅུ་ལེ་ང་དེ་ར། ཁོ་རེ། ཅུ་ཅུ་ཐེག་ཅུ་ལེ་ང་དེ་ར་རབ་ཀེ། མ་རེད། པ་ལོ་པ་ཆེ། ཨ་མ་ཞིམ་པ་ལ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་འདིར་དེ། བེ་ལེ་ཀོ་བི་ཞིག་འགྲོ་ཡིན་པ། ཚུར་ཤོག་རབ་ཀེ་པ་ལ། བེ་ལེ་ཀོ་བི། ད་ག་ཅི་ག་འགྲོ་ཡོད་ལབ་ན་ཨ་ནི་ངའི་བུ་ཨ་ནི་ད་ལྟ། ཞག་མ་10་གུང་སེང་རེད་དོ། ཁོང་ཚོ་ཊི་སི་ཝི་རོ། ཨ་ནི་དེ་བཞིན་ལེན་ག་འགྲོ་གི་ཡོད། ཨ་འདུག་ཅེ་རོགས་པ་དེ་རིང་ང་ད་དེ་རབ་ཀེ་དོ། རབ་ཀེ། ཧའི་ལ་ད། ལག་པ་ཧན་དེ་ཤོར། རབ་ཀེ། ཨིན་དེ་ཤི་ད་ཨིན་དེ་ཤི་ད་པ་ལ། ཨ་འདུག་ཅེ་རབ་ཀེ་ཆེ་ང་ཆེ་ངའི་ཨ་ནི། ཉི་མ། ཨ་ནི་ཆ་ལ་ངའི་བུ་མོ་ཡོད་ར། ང་ཚོ་ཤི་འདུག་སེ་ལེན་ག་འགྲོ་གི་ཡོད། ཨ་ནི་འདུག་སེ་ལེན་བྱས་ཨ་ནི་བེ་ལེ་ཀོ་བི་ཞག་མ་1་བསྡད། ཨ་ནི་ཚུར་ཤོག་མེ་སོར་ལ་ཞག་མ་1་2་ཤིག་བསྡད་ཀྱི་རྩིས་རྒྱག་ཡོད་ར། ཁ་ཅིག་ན་ན། ཨ་ནི་ད་སྤུ་གུ་གུང་སེང་སྐབས་སུ་ཕྱི་ལོགས་ཅིག་འཁྱམ་པ་འགྲོ་ཡ་རག་མ་སོང་། ད་ད་ལན་མེ་སོར་ཏིས་འཁྱམ་དགོས་བསམ་སོང་། ཨ་ནི་འདི་རྗེས་ལ་ཡང་དུས་ཚོད་རག་ཡ་མ་རེད་ཞེས་ང་ད་ལྟ་ཕུཊ་བོལ་རྩེ་ཨ་ཕ་གི་ཕུཊ་བོལ་རྩེ་འགྲོ་གི་རེད། ལགས་སོ་འདུག་སེ། ང་རེད་ལ་གོ་ནི་མ་ཤེས། ཨ་འདི། འདི་རོགས་པ་འདི་དང་རོགས་པ་གཉིས། ཨ་དེ་རེད་དེ་ཨེ་འདི་རེད་ད། ཨ་འདི། ངའི་བུ་མོ་གཉིས་བསྡད་དོ། ངའི་བུ་མོ་གཉིས་ལ། ཨ་སུ་མི་སི། ཡ་ཡ་ཨ་དེ་རེད། ཨ་མ་ཤི་དྲན་ཡིན་འདི་ཤི་ཨ་ནི་དེ་བསྟན་ཆོས། ཨ་དེ་རིང་ངའི་ཨའུཊ་ཕིཊ་དེ་བསྟན་འོ་ར་ཡ་དེར་མ་དྲ་ཞིག་སེམས་དང་ཡག་པོ། དེ་རིང་འདི་ཁྱོད་ར་དེ། ངའི་ཡ་ནི་ངའི་རེད་བེ་ལེ་ཀོ་བི་ངའི་ར། ཨོ་བེ་ལེ་ཀོ་བི་ངའི་རེད་ཨ་ནི། བུ་མོ་ད་ར་ཁྱོད་ར་ཡིན་ལ་ཟེར་ཁོ་ལ་ས་ག་དེ་ཞེ་ར་འདི་འདི་མི་འདི་ཡ། ངའི་གི་ཁ་ལོ་ར། ནམ་རྒྱུན་གྱོན་ཡོད་ར། ནམ་རྒྱུན་དེ་ཕི་ཊིང་གྱོན་གོ་ར་ལུག་ལུག་གྱོན་ལ་ས། ལུག་ལུག་གྱོན་བྱས་ཡིན་ད་དེ་རིང་དེ། ངས་ག་འདི། ཨ་ཡ། ཡ་ཡ་འདི་མོ་རང་གི་ཅི་སྟེ་འདྲ་འཕྲོ་འདི། ཨོ་ཨིས། ཨ་ཡ་བུ་མོ་ཡ་ཟི་ས་ཞ་ལེ། ཨ་ཡ་འདུག་སེ་ཨ་ནི། འདུག་སེ་རེད། ཨ་འདུག་སེ་བ། ཨོ་ཆི་མ། ཡ། འདི་ཆུ་རྙིང་པ་རེད། གཙང་མ། ཨ་གཙང་མ། སོ་ནི་གཅིག་གཅིག་བླུགས་ཡོད་རང་ངས་ཤི་ནི། ནེག་སི་ཊི་ཨ་ནི། དེ་བླུགས་སམ་འདི་ཅ་ལག་ཡིན། ཞོགས་ཀས་ཚོད་ཨ་ཚོད་རེད་ད་ཨ་ཚོད། 8་པ་རེད་ད། ཚོད་8་པ་རེད་ད། དེ་ལས་ཆེན་འགྲོ་ཡིན་ད་དེ་རིང་ཨ་ཚོད། དགོང་དག་ཕར་ལས་སི་དགོང་དག་ཉུང་རྒྱབ་ས་འདི་རོ་ཨ་ཚོད། རེད་ཆུ་ཚོད། དེ་ལས་ཆེན་འགྲོ་རོ། ཆུ་ཚོད་2་པ་སྟོད་ལས་ཡིན། དང་པོ་2་པ་དེ། ཨ་ནི་སང་ཉིན་ཁོ་གུང་སེང་རོ། གུང་སེང་བྱས་ཨ་ནི་མེ་སོར་ཉི་མ་གཅིག་བསྡད་འགྲོ་བྱས། བྱས་དེ་རྗེས་རབ་ཀེ་ད་དེ་ཡིབ་དེ་ཤི་མ། ཁོ་དེ་རབ་ཀེ་ལ་ད་པ་ལ། ལྟོ་གོས་སྡུག་ཤོས་ཅིག་ལ་ཡིན་ཅི་ཞི་མི་ཞི་མི་སྒེར་ཁོ་སྐྱུག་སྐྱུག་སྐྱུག་ཤི་ཤི་ཐེག་ཅི་ལེ་ང་འདྲེ་ར། ག་ནི་ར་ཡ། ད་ཁོ་ཞི་མི་སྒེར་རེད་གཉིས་ཆ་ཞི་མི་སྒེར་རེད་བུ་མོ་ཞི་མི་སྒེར་རེད། མོ་ད་ཞི་མི་སྒེར་སྐྱུག་མ་ད་ཁོ་ཞི་ཉང་ཡར་གི་ཤི་སྐྱུག་རུ་ཁུང་ཅི་སོང་། བཀྲ་ཤིས་ཁྱི་ཡ། བཀྲ་ཤིས་ཁྱི། ཁྱི་ཡ། བཀྲ་ཤིས་ཁྱི་འདི་བཀྲ་ཤིས་གྲ་སྒྲིག་ཤི་མ་ཤི། སྐྲ་ཤད་གཉིས་ཡོད་འདི་ན་འདི་རྒྱབ་ད། Child lock ཆུ་འདི་སྐོར་ངས་ཐ་མ་ཞིག་གོ་རྒྱོ། Child lock ཆུ་ཆུ་ཆུ་ཆུ། ཁོ་ཕ་ཆུ་ཆ་འདི་ར། སི་མ། ཡོད་ར་འདི་ཧ་སྐེད་པ་ན་ནི་ཤི་འགྲོ་ཞིག་སྟེ། སྐོ། ཕྱི་རོ་མོ། ཕྱི་རོ་མོ་མོ་ན་ཡང་ཞི་མི་རྒྱག་ངེས་དེ། འདི་ཚེ་ཅའི་ལོག་ཏུ་ཕྱིན་པ། ཡང་མིན་ཁོ་ཡང་ལག་པ་བདེ་ཟིན་མེད་ད་ཧོབ་མེད་སྒོ་ཕྱེ་བ་བྱས་ན་བས་ས། ཡང་འདུག་སེ་འགྲོ་གོ་ད་མ་རེད། ད་འགྲོ་རེད་ལ་ལུང་རྒྱབ། རྒྱབ་པ་ཡག་པོ་ཞིག་ཡག་པོ་མི་འདུག་ཕན་ཆད་ཕན་ཆད་ཆ་བ་ཡོད་སོང་གི་ལག་པ། ད་འོ་སང་ཙི་ནི་རྔམ་དེར་ཁོང་ཚོ། དང་ཕོན་ལས་སོང་ཤི། གླིང་མར་སེམས་སེམས་ཁྲལ་ལ། ག་ལ་སོང་། ཡོན་ཡིན་པ་ལ་ཞེ་ན། ཡིན་ར་ཞང་པོ་ཅིག་གོང་ཚད་ལེན་མ་འདུག་ས་དེ་ག་རེ་ས་གནམ་གཤིས་ཡག་པོ་དེ་ན་ཕན་ཊ་སི་པག་ཅིག་འགྲོ་སོང་ས་ཡ། ཕན་ཊ་སི་པག་ར། གཞིས་ཆགས་ལ་རླུང་བུ་ག་འདི་རྒྱག་འདུག་རླུང་བུ་ཡོད་རྒྱག་འདུག་ཁ་སང་ད་ཆར་པ་རྒྱག་ནས་བདུན་ཕྲག་གཅིག་ལྷག་འགྲོ་ས། ཞག་མ་གསུམ་བཞི་འགྲོ་སོང་རླུང་བུ་རྒྱག་ཡག་པོ་བཙུན། ཁོ་ལས་རླུང་བུ་སྐད་གྲགས་སོགས་ཞུས་འབྱོར་ད། ཏུ་ཕན་འགྲོ་རྒྱག་ཡག་འབྱོར། ད་ཕན་ཆད་ཕན་ཆད་འགོ་བཙུགས་ཡོད་པ་འགྲོ་འདུག་རླུང་བུ་ཡོད་རྒྱག་འདུག་རྫ་མ་པོ་ཞུས། རྫ་མ་ཞུས་རེད། ཤིང་ཏོག་རིགས་རེད། ལམ་ཁ་དེ་ཤོར་ཀཊ་རེད་དང་ཟེར། དེ་ལམ་ཁ་ཆུང་ཆུང་དང་ཤོར་ཀཊ་རེད་པ། ཡང་དེ་ཟེར། ཨོ་ཁེ། ཁོ་གཉིས་དང་འདི་སུམ་ཅེ་མོ་ཊ་ནང་འགྲོ་ན་ར་འདུག་ཡང་དེ། མིག་དང་འདི། མོ་ཊ་ནང་འགྲོ་ན་ཞི་མི་གི། ཡ་འདུག་སེ་ད་དེ་རེས་ཆེ། ད་ཧོང་སུ་ལེ་འགྲོ་འགྲོ་ར། དེ་ཆ་ཇི་ཏུང་རབ་ཀྱི་ཨེས་ཀྲིམ་ཟ་གི་ལ་ས། ཨ་ནི་མོ་ཆ་ཇི་ཏུང་ལ་ས། ཨོ་གར་ད་ཤི་ན། ཡ། ཨར་ས་ཨེས་ཀྲིམ་ཟ་རེད། རབ་ཀྱི་ཨེས་ཀྲིམ་རེད། ཨ་མ་ཞིམ་མདོག་ཁ་ལ་དེ་ཞིམ་པོ་རེད་ཁབ། བྲོ་ཆེན་པོ་དེ་རེད་ཞོན་ལ། ཟ་ཡིན་པས་དེ་ཞོན། ཡིན་པས་མེད་ལ། ཆ་ཞིག་གཏོང་། ཅིབ་ཅིབ་ས། རབ་ཀྱི་དེ་ཨེས་ཀྲིམ་ཟ་བ་རེད་ཁན་ལུ་ད་མ་ཐེ་བོ་ཅི་རུ། ཨ་ཚོ་པོ་ར་ཆང་མ་རེད་སོ་རྒྱ་ད་པོ་ལ། པོ་ར་ཁ་མ་བི་དང་པོ་དང་པོ་འདི་ག་ས་བི་ད་འདི་མ་བུ་རེད། རབ་ཀྱི། ང་སྤྲེལ་མེ་ངའི་མེ་ང་སྤུ་ཨིན་དུ་ཛི་དེ། འདི་ནི་མ་བུ་དོ་ཨ་ལག་པ་བུ་དོ་ཨ་དང་པོ་འདི་ས་དོ་ཨ་ས་དེ་ཤི་ལ། ཡ་འདུག་སེ་བེ་ལེ་ཀོ་པི་ལེ་ས་སོང་སེ་ན། བེ་ལེ་ཀོ་པི་ལེ་བ་ད་ཆར་པ་འགོ་ཚུགས་སེ། ཆར་པ་རེད། ཡི་ཚ་པ་རེ་ཁོ་ལེ་སོང་ལེ། འུ་དུ་རྒྱབ་ཏུ། ཚེ་དང་པོ། ཉི་མ་ཕྱིན། ཕྱི་ཡོད་རྒྱུ་དུ་ར་ད་ཆར་པ་མ་རྒྱག་འགྲིག་ག་ཚེ་དང་པོ་སེམས། ཞི་ན་གནམ་གཤིས་འདི་རྒྱུ་དུ་ཞི་ན། ཚེ་དང་པོ་ཏག་ཏག་ལས་ད། ཨ་ཤེས་ཚེ་བརྒྱད་པ་ཐོན་པ། བརྒྱད་པ་ལམ་ཁ་ལ་ཐེངས་མ་གཉིས་བཀག་ར། 11 12 དང་15། ཐེངས་མ་གཉིས་བཀག་ར། ལྷོད་ལྷོད་ཅིག་སླེབས་པ་ད་རེད། ད་དེ་ཀེམ་དང་པོ་ལས། ཀེམ་དང་པོ། ཐེག་ཆེན་སློབ་གྲྭ། ཐེག་ཆེན། ས་ཡིན་རེད་ད་དེ་ལ། ད་དེ་རིང་དེ་ནོར་བཅོས་རྒྱག་པ་རེད། ཨེ་མི་རྒྱལ། ཀེམ་དང་པོ་ལས་སུ། ལས་ས་སུ་ལེན་ད་དེ། ཐང་ཤུ་ཆེན་ཟེར་ད་ཧུ་ག་རི་ཐང་ལེན་ཟེར། ཨ་དེ་ཅི་ཐང་ཤུ་ཆེན། ཅ་ལག་རེ་རེ་ཁྱོག་ཙི་ཁྱེར་ཚང་མ་བེག་གསུམ་ཁྱེར་གང་ཅི་ཁ་བྲལ་བྱས་ནས་གང་ཅི། ཕྱི་ལོགས་ལོག་པ་དེ། ཨ་མ་རུ་མ་འུ་དུ་དེ་ལྷོད་ལྷོད་བཞིན་རེ་བྱས་ས་ཨ་མ་ཐང་ཆད་ད་དགོན་པ་ལ་རོ། ཁ་ལག་རོ་ད་རེ་ཏེ་འདི་རོ་ས་ག་དོ་ཅུར་ཙེ་མོག་མོག་འདུག་ཅུར་ཙེ་མོག་མོག་ཟས་ཡ་ཟ། ད་ཚ་བོ་སུས་ལེན་པ། ཤ་མེད་ཟས་ད་ཤ་མེད། ཤ་མེད་རེད་ལེ་ས་ག་ད་ཅུར་ཙེ་མོག་ཟས་རོ་དེ་ལེ། ཤ་མེད་ཊྲའི་བྱེད་ད་ད། ངའི་ཕེ་ཝ་རི་ཊི་རེད་ད་ཅུར་ཙེ་མོག་མོག་ནང་མི་གང་ཟག་ནང་མི་གང་ཟག་གི་ཕེ་ཝ་རི་ཊི་རེད། ནང་ལ་སྔོན་མ་ཡོད་ཟེར་རེད་ཕ་མ་སྐབས་ཚུན་ཉིན་རེད། ཁོ་ཡིན་ཅི་ཟེར་དེ། རོ། ཁོ་ཡིན་ཅི་ཟེར། རབ་རྒྱས་ག་སྐྱོད་རང་ཅུར་ཙེ་མོག་མོག་ཟ་ཡི་རེད། ཟ་ག་ཡོ་དེ་སྟོང་གི་འདུག་རབ་རྒྱས་དེ་ཨ་ད་ད་ད། ཅུར་ཙེ་མོག་མོག་ཁྱེར་ལེ་ཡིན་ལེ་ཡིན་ལེ། པིར་དེ་མ་ཤིམ་དེ། པིར་གཉིས་ད་ནི་གཉིས་ཁྱེར་ལེ་ད་ནི་ཁྱོང་། ཚ་བོ་ཚ་བོ། ཅ་ཏར་ཅི་དེ་མོ་ར། ཨ་མ། ད་ལྟ་པིར་གཉིས་ཁྱོང་བ། ཨོ་ཁེ་དོ། པིར་གཉིས་དགོས་རོ་ད་ལྟ། དེ་རྣམ་པ་ཆ་ད་ཁ་ཅི་རེད། ཁ་ཅིག་ངས་པིར་གཉིས་ཁྱོང་བ་མ་ཤོར་བ་དེ། ཅ་ད། ཅུར་ཙེ་མོག་མོག་ཅིག་ཟ་བ་ད། གནམ་གཤིས་ལ་བབས་པའི་པའོ་ད་ཚ་བོ་ཚ་བོ། དེ་ཅུར་ཙེ་མོག་མོག་འདི། ཞིམ་པས་དེ་ཅི། ཞིམ་པོ་འདུག་ཅུར་ཙེ་མོག་མོག་ཟ། རབ་རྒྱས་ཟ་ད། ཨ་ཅི། སུ་ལ་ཕིང་དུ་དུ་ལ་ཕིང་། གཅིག་ཁྱོང་། ཡག་པོ་ཐོག་ད། ཨེ་འདྲ་བྱས་མ་ད་ཨེ་འདྲ་སོ་རྒྱར་དེ་མ་ད། མ་ད། དེ་ད། སོ་རྒྱར། ཀེ་རོ། བེ་བེ་ཁོ་ཧ་འདྲ་ཡག་སོ་ད། ཁོ། ཨ་མ་ཞིག་ན། ང་ཚོ་ཤིང་མ་ད་ཤ་ཤ་ག་ལེགས་ལ་ཟེར། ཨ་ཅི། གོ་ད་གོ་ད། ཨ་ར། ཨ་ར། སོ་དེ་ད། ཨ་ཙེ་མེ་ནི། ན་ལར་ཀྱི་ཡོད། ཁོ་ཡི་སོ་དེ་པི་ཤོང་། ཨ་ར་གོ་ན། ཨ་ར་གོ་ན། ཨ་ར། ལ་ཡ་ལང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 ་། ཙེ་མེ་ཙེ་མེ་པར་ཙེ་མེ་ཨ་ད་ཅིག་ཙེ་མེ་མེ་ཙེ་མེ། པི་ལིས། ཙེ་མེ་ལེ། བོད་མི་ཏེ་ད་ལེ་ལེ་ཏེ་ད་ལེ་ལེ་ཕ་ལ་དོན་གི། ཕ་ལ་དོན་མ་ར་ཙེ་མེ་ཙེ་བ་ར། Like, share, subscribe ལ་ད། ད་ལི་ཟེར་བ་ལ། Like. ཡ་འདུག་བྱེད་སྟངས་ཚུལ་དེ། ཡིད་དགའ་ཆོས་གླིང་གི་ཕྱི་ལོགས་ལ། ཨོ་ཤོད་ལ་སྟོན་ཅེ། ཨོ་ཡ། ཨོ་ཡ་དེ། ཨ་ནི་ཌོ་ནཊ་ཅིག་ཇིན་ཇར་ཧ་ནི་ཅིག་ཌོ་ནཊ་ཅིག་ཨ་ནི་ཁོ་ཚོ་ར་མེན་ཟ་གི་ལ་སོ། ར་མེན་ཟ་ཡ་རོ། ར་མེན་གཅིག་མཉམ་དུ་ཟ་ཡ་ཞིག་རེད་ཡ་ཕོ་ནི། ཟ་ངེ་འགྲོ་འདུག་ར་ཕོ་ནི་གང་གཅིག་མཉམ་དུ་ཟ་ཡ་ཏིས་ཏིས། ར་མེན་ཅིག་ཨོ་ཚའོ་ཅིག་ཟོས་ནི་ཁོ་ལ་ཏི་ད་ཁུ་ཅིག་ཚའོ་ཏི་ཟོས་ནི། ཚའོ་ཏི་ཟོས། ཁུ་སེ་གནམ་གཤིས་སྐྱིད་པོ་ཞུ་ད་དེ། ཨེ་སི་ཨེ་སི་གནམ་གཤིས། དེ་ལྟར་ལས་སོ་ལེ། དེ་འདྲ་ག་རེ་དེ་ཅི། ཟས་མང་པོ་བླུགས་མེད་ཨ། དེ་ར་མེན་ནག་པོ་དེ་རེད། ར་མེན་ཨེ་བུ་དེ་ར་བུ། ར་བུ་ཚོ་དེ། ར་མེན། ཨ་ཚ་ཏིས་ཀོ་དེ་འདྲ་མོ། དྭངས་འཇམ་ཡོད། དྭངས་འཇམ་ཡོད། ང་ལ་ཤེས་དུས་དེ་གོང་ཨེ་འདྲས་ནས་གར་པོ་རུ་ང་སྒུག་ཅིག་མེད། ཁོ་རང་ཡིན་ད་གིན་ཀེམ་དང་པོ་འཁྱམས་ནས་རོ། དྭངས་འཇམ་འགྲོ་ཉོས་བཞིན་ལེར། ཤེས་ར་ཁོ་ནི། རབ་རྒྱས་ཉིན་གཅིག་པུ་ནང་ལ་བསྡད་ཡིན་ལེ་ས་ད་གིན། ཟ་མོས་ལ་ཟ་མ་ཟ་མོས། Sorry, sorry, sorry. འདུག་ལ་ཞི་ནོ། ད་རབ་རྒྱས་ཟ་ནི། པལ་ཅི་སོ་ཤི་ཏེ་ད། ཡ་ཨ་ཕ་གྲོགས་པོ་ལ་ཁོང་སོ་ཤི་ཏེ་ད། ཨ་མ་ཟ་ར་ཚ་བོ་རེད། ཨ་ཅེ་ཨ་ཅེ། ཨ་མ་ལ། ཨ་མ། ཨ་མ་གདུང་མ་གདུང་། ཨ་མ་གྲོགས་པོ་ར། ཨ་མ་གདུང་སོང་ད་ཨ་མ་གྲོགས་མ། རབ་རྒྱས་ང་ཚོ་ཁ་ཆེ་ལེ་རེད། ཅི་ཅི། རབ་རྒྱས་ཁ་ཆེ་ལེ་རེད། ཅི་ཅི་ལེ་ང་ལེ་ར། ཅི་ཅི་ཁོ་ཡ་རེད། སློབ་གྲྭ་ལེ་ར། The next day. དེ་རིང་ང་ཚོ་བི་པར་ཊི་རེད་ལེ་དེ་རིང་། པར་ཊི་བཏང་ར་མེད་ད་དེ་ཚོ་བེ་ལེ་ཀུ་བི་ལེ་དེ་རོ། རབ་རྒྱས་རབ་རྒྱས་ཨ་ཅེ་པར་ཊི་དེ་ད། ཨ་ཅེ་པར་ཊི་ལ་ཨ་ཅེ་པོ་ཆེ་ཨ་ཅེ་པོ་ཆེ་རབ་རྒྱས། རབ་རྒྱས། ད་ཁ་ཆེ་དེ་རིང་བར་ཐི་ཌེ་ཁ་ཆེ་རེད་དེ་ཆེ། སུ་ནོ། Happy birthday, ཏོ་ལེ། རབ་རྒྱས། རབ་རྒྱས་ཨ་ཅེ་ཧེ་པི་བར་ཐི་ཌེ་ལབ་མ་ཟ། ལ་ད། ལ་ད་རབ་རྒྱས། ཧེ་པི་བར་ཐི་ཌེ་ལབ། ཡ་འདུག་སེ་ད་དེ་རིང་། ད་ལོ་པ་འདི་ནང་བླུགས་ཡིན་ཟེར། ཇུ་ད་བླུགས་ས་རེད། ཇུ་ད་བླུགས་ས་ནང་ལོགས་ད་དྲག་ཤོས་ཅིག་ནང་ཡིན་ཟེར། ཇུ་ད་བླུགས་ས་འདུག་འདུག་ཅིག་འདུག་ཡ་འདུག་སེ་ཨ་ནི། ད་དེ་རིང་པར་ཞིག་འགྲོ་ཡ་ཡིན་ར་ཀེམ་དང་པོ། ཨ་ནི་སང་ཉིན་སང་ཉིན་ར་དེ་རིང་དགོང་དག་ཨ་ནི་ཐེག་མཆོག་ཨ་ནི་གུང་སེང་ར་ཞག་མ་10། དགོང་དག་ལེན་ག་འགྲོ་ཡ་རེད། ཨ་ནི་ཨེག་སའི་ཊིང་ཞུས་ད་དེ་རིང་ཉི་མ་10་དེ་ང་ཚོས་ས། ནང་མི་གང་ཚང་ཆ་ལ་འཛོམས་དགོས་རེད་ལེ་རོ། རྒྱུ་རིང་པོ་བྱས་རོ། ཨ་ནི་འདུག་བྱས་ད་ང་ཚོ་མེ་སོར་ཉི་མ་གཅིག་གཉིས་གཅིག་འགྲོ་དེ་ཡི་འཆར་གཞི་འགྲོ་ཡོད་རོ། ཨ་ནི་འདུག་སྤར་འགྲོ་ཡ་ཡིན། ཨ་ནི་ད་ད་ལྟ་འདི་པར་འགྲོ་ཡ་ཡིན་རོ། ཨ་ནི་མོ་རང་གཅིག་ལས་ཀ་གལ་ཆེན་པོ་བརྗོད་རེད། རེད། མོ་ར། ད་ད་ལྟ་ད་ཨ་ནི་རྗེས་ལ་ད་ཨ་ནི་ག་རེ་ཁྱད་པར་འདུག་ཨ་ནི་རྗེས་ལ་ཁྱོད་རང་ཚོ་ཀོ་མེན་ནང་བྲིས་རོགས་བྱེད་ལབ་ཡ་ཅོ། ཨ་ཡོ་ཡ་ཡ་འདུག་སྤར་འགྲོ་ཡ་ཡིན་རོ། ཨ་ནི་ཆ་ལ་དེ་རིང་གི་ངའི་བུ་མོ་བི་བར་ཌེ་རོ། དེ་ཆོས་ངའི་བུ་མོ་བར་ཌེ་རེད། ཏ་རིག་31་རོ། སྤྱི་ཟླ་ལྔ་པ་ཏ་རིག་31། དྲུག་པ་གསུམ་ལྔ་པ་31། རེད། ལྔ་པ་31་དེ་རིང་ངའི་བུ་མོ་བར་ཌེ་རོ། དགོང་དག་ཁ་ལག་ཟ་བ་འགྲོ་རོ། གཞན་པ་བྱས་མི་འདུག་མ་རེད། ཡ་ཡ་འདུག་ཕྱིན་འགྲོ་ད་བདེན་པ། འདུག་སེ་ཡི་ག་ཆོས་གླིང་རེད། ད་ཧ་གོ་བ་ར་ཧང་ཟི་བསྡད་ས་ཡི་ག་ཆོས་གླིང་རེད། ཡ་ཡ་འགྲོ་ར་ཕོ་ད་བདེན་པ། ཡ་འདི་ཕུཊ་བོལ་གྷ་རའུན་ཌི། ད་ལས་ཀ་བྱ་ཡིན་འདྲ་མི་ཏག་ཏག་རེད་ད། སྦག་སྦག་ཚ་བོ་ཉོས་ཏེ་ད་ག་ཡིན་མིན་འདི། ན་ཡིན་ལོ་སྦག་སྦག་གཞན་པ་བྱོས་རོ། ད་ལན་སྦག་སྦག་གཞན་པ་ཧེ། ཉི་མ་དེ་ག་བོ་དེ་རོ། རོ། ད་རེས་450་རོ། 450། ད་ཁོ་ར་ད་རའིཌ་འགྲོ་ཡི་གི་གྲ་སྒྲིག་ས། ནེག་སི་ཊི་རའིཌ་ག་པར་འགྲོ་རེད། ནེག་སི་ཊི་ད་ཅིག་མེང་ལོར། ཅིག་མེང་ལོར་རོ། ཨོ། འདི་དངོས་གནས་བ་རེད། ཁ་སང་ངེད་ཅག་ཀོ་ལེ་གྷལ་སླེབས་སོང་། ཨོ་རེད་རེད། ཝ་ན་ཚ་ལ། ཀོ་ལེ་གྷལ་སླེབས་རོ། རེད། ཁམས་ར་གི་གྲོགས་པོ་རོ། ང་གྲོགས་པོ་ཁ་མང་རེད། ཨོ་དེ་ཀོ་ལེ་གྷལ་རོ། ཡ་ཡ་སྦག་སྦག་དངོས་གནས་ནའོ་འགྲོ་སི་ཡ་ཡི་ཚ་བོ། ཨའི་ཌི་ཡ་བ་ཞིག་སུ་བ། དར་ཆ་དེ་ཡང་འགྲེལ་བཤད་རྒྱག་གི་ལ་སྟ་བ། ད་ངེད་ཀྱི་དར་ཆ་དེ་སྐོར་གཅིག་བཤད་དགོས་རོ། ད་དེ་རིང་ག་ཡིན་ཟེར་ན་ད་ང་ད་རེས་ང་མཚན་ག་ལ། སྐལ་བཟང་ཕུན་ཚོགས། ཨོ་སྐལ་བཟང་ཕུན་ཚོགས་ཨ་འདྲ་ཞིག་ལ་ཡོད་རོ། ང་རུ་རེད། ཨ་ནི་ད་ད་རེས་ང་ཐུག་པ་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་མི་ཤུགས་ཆེ་གི་ག་ཡིན་ཟེར་ན་དེ་རྒྱལ་དར་ནག་པོ་དེ་ཁོ་ཚོ་གི་ཞེ་དྲག་མགོ་ཚོས་མི་འདུག་ཁ་ཤས་ཀྱི། རེད་རེད་རེད། ད་འོ་ཚོ་གི་ཡ་ཡིན་རོ། ད་འོ་ཚོ་གི་ཨེ་ཤེ་ཡ་ག་ལ། ཨེ་ཤི་ཡན་ལ་དེ་འོ་ཚོ་རྡོག་པོ་གཅིག་པ་མང་པོ་རེད་བ། ར་ར། ནོར་ཐི་ཨིསི་དང་ནེ་པཱལ་སྒང་ཏོག་འོ་ཚོ་པུ་ར་འདི་སེམ་པུ་ར་གཅིག་པ་རེད། རེད། ཨ་ལེ། འདི་ནག་པོ་བྱས། ཨ་ནི་ནང་ལོགས་དེ་སོ་སོ་ཡི་གེ་ལོགས་ཀ་རེད་བ། ར་ར། ཨོ་དེ་འདྲ་རེད། འདི་ལ་ང་རང་གི་དེ་རེད། ཧི་མ་ལ་ཡན་བའིག་རའི་ཌར། བའིག་རའི་ཌར་རོ། ཨོ་དེ་རེད། སན་ཐི་རང་ཚོ་ར་ར། ཁོ་རང་མང་པོ་སྐོར་མང་པོ་འགྲོ་ས་ཞེས་ཁོ། ཨོལ་ཨིན་ཌི་ཡ་ཊུར་འགྲོ་ཨོལ་ཨིན་ཌི་ཡ་འགྲོ་ས་ར། རྒྱ་གར་ཁྱོན་ཚར་གསུམ་འགྲོ་ས་ར། ཝའོ། ཡ་ཡ། དེ། ཊི་བེ་ཊན་རའི་ཌར་སི་ཁོ་རང་ཡུ་ཊུབ་ཆེ་ནལ་འདིར་བཞག་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་ལེ་ཚང་མ་ལ། ཡ་གྲོགས་པོ་ཧ་ནི་ཅལ་ཇོ། ལགས་སོ། ཡ་འདུག་སེ་དེ་བ་ལེ་གུ་པི་ཀེམ་དང་པོ་ལ་པི་རིན་ཊི་ཇར་སི་པི་རིན་ཊི་བྱེད་དོ། དེ་བོད་པ་གི་འདེར་སླེབས་པོ། འདུག་སེ། ཨ་ལེ། དེ་ངའི་ཇར་སི་དེ་རྣམ་པ་ཆུ་བ་འོ་ལ། འདུག་སེ། ང་རང་ཚོ་ཀོ་ལི་གལ་ཨ་ཕ་གི་ཊིམ་གི་མིང་དང་ནམ་བར་ཚང་མ་དེ་བ་རང་པི་རིན་ཊི་བྱས་པ་རེད་བོད་ཡིག་ཐོག་ནས། བོད་དེ། ཊི་བེཊ་སོལ། ཊི་བེཊ་སོལ་ལ་རེད། རྗེས་སུ་ཤི། སིམ་བོལ་སྙིང་རྗེ། འདུག་སེ་དེ། བེ་ལ་ཀོ་པི་ཀེམ་དང་པོ་ལ་དེ་པྲིན་ཊི་བྱེད་ས་ཞིག་ང་རང་ཚོ་ཨ་ཕ་གི་ཌྲེས། ཕུཊ་བོལ་ཌྲེས་རྒྱབ་ལ་དང་ཨ་ནི་བོད་ཡིག་གོ་དང་ཡིན་གཅིག་མིན་གཅིག་བོད་ཡིག་གི་ནམ་བར་དང་མིང་དེ་ཚོ་རྒྱ་གར་ལ་ཡིན། ཀེམ་དང་པོ་དེ། ཚང་མ་བོད་པ་བོད་བཟོ། དེ་ཨོ་ལ། དེ་ངའི་ཇར་སི་རེད་ད། དེ་ཇར་རེད་ད། དེ་སི་ཐང་ཆེ་ས། རུམ་ལས། སྤུ་གུ་གཉིས་ནང་བསྡད་དེ། རུམ་ལ། གོ་དེ་རབ་ཀེ། ཡ། ཡ་ཆུ། ཨ་ལེ། ཨ་མ་ད་ག་དུ་ཨ་མ་ལུག་ག་འདི་ཆ་ཤར་ནི་བལྟས་ན། ཨེ་ད་དུ་ལེབ་ཊོབ་ཆག་ལ་ཀུ་ཤི་ས། ཨེ་ད་ཚོ། ཨ་མ་ད་ག་རེ་ཡོད་ཚད་ཞོས་ད་ད་གི་ད་ད་ད་བར་ཀོ་མེན་ཊི་བྱེད་ལེ། ཨེ་ཆ་ལུག་ཏིས། ཡ་ཡ། ད་ཁ་ལག་ཟ་ཡོང་ཚེ་ཁ་ལག་ཉོས་མ། ཁ་ལག་ཅིག་ཟ་ནི་ཚོུད་གསུམ་པ་ལ་ནི་འགྲོ་ཡ་རེད། རབ་ཐེག་ཆོག་ལ་ཡང་འགྲོ་ཡ་རེད་ལེ། བར་ཐི་ཌེ་བུ་མོ་ཅིག་མཉམ་པོ་བསྐུར་ས་བསྟན་ཆོས་ལ། ཁྱོད་བར་ཐི་ཌེ་རེད་ལ། མིང་ག་རེ། མིང་དྲན་ར་མ་སོང་། ཅོག་ལེ་ཊི་བསྐུར་ས་ག་རེ་ན་ཤ་ཡིན། བུ་མོ་ཞིག་One hour later. དེ་བྱས་ད་ཐེངས་སྤུ་ལེན་ལི་དེ་བ་ཚོུད་གསུམ་པ་གསུམ་སོང་ཐེག་ཆོག་ཡ་ཡ་ཁྱིམ་ཚང་དེ་ལས་སུ་ཁྱིམ་ཚང་འདི་རེད། རོལ་ར་ཐེག་ཆོག་གུང་ཟས་ཞག་མ་བཅུ། ཡ་བེ་ཀེ་དེ་ཅི་བ་ཅེ། ཡ་འདུག་བྱས་ད་འགྲོ་གི་ཡོད་ཞག་མ་བཅུ་གུང་ཟས་ལེ། ཐེག་ཆོག་ཨུ། ཡ་འདུག་བྱས་ད་འགྲོ་ཡ་ཡིན། རུམ་ལ་ཤི་འགྲོ། འདིར་དགོང་དག་དྲོན་འགྲོ་འདུག་ལ་ཚ་ན་ ལོག་དྲོན་འགྲོ་འདུག་ཚ་ན་ལོག་འགྲོ་ཡག་ཨ་ཡ་ཡ། ཌྲེས་གཅིག་འདི་འདུག་སེ་སྐྱིད་པོ་ཌྲེས་བྱས། འདི་སྐྱ་ན་ཧ་མེ་རེད། སོང་། ཌྲེས་ཡང་འགྲོ་ཡིན་པ། དེ་ང་ཚོ་ཨ་ཕ་གི་ཌྲེས་རྒྱབ་ལ་ཚང་མ་ནམ་བར་དང་ཡི་གེ་དང་མིང་དང་ཚང་མ་བོད་ཡིག་ཐོག་ནས་བཀོད་ཡོད་ལ་སོ། འདུག་སེ་དེ་བོད་ཡིག་ཐོག་ནས་བྲིས་ཡིན་པ། ཌྲེས་འདི་བེ་ལ་ཀོ་བི་ལ་པྲིན་ཊི་དཔེ་ཡག་པོ་བྱེད་ཐུབ་བོད་པུ་ཞིག་ཟེར་རོ། ཀེམ་དང་པོ་ལ། ཡ་ཡ་འདུག་སེ་ད་ང་ཚོ་འདི་མ་ཐོན་འགྲོ་བ་དེ་ནས་ཉོ་བྱེད་ཏིས་སྐྱོ་བ། འདི་བུ་ཚོན་ཅིག་ཉོ་བ། ཨ་དེ་མ། ལེ་ཊེ་སི་ཊི་ལ་སི་པ་ཊ། པ་ཊ། སྙིང་རྗེ་ཨ་ཚོ་ཨ་ཕ་ཡང་ཕུཊ་བོལ་རྩེ་འགྲོ་དུས། ཕུཊ་བོལ་རྩེ་འགྲོ་དགོས་དུས་ཡང་མ་ཤེས་པ་སང་དུ་ཀའོ་བོར་ལ་ས། ཨ་ནི་བུ་ཚོན་ཅིག་ཡིན་གཅིག་མིན་གཅིག་ཉོ་བ། ད་དེ་ཡང་ཚོའི་ཀོ་ལེ་གལ་ཀའོ་གོན་ཕྱིར། དེ་ཕྱིན་རྐང་ཚོ་ཉོ་བ་ལས་ཀའོ་ཆེ། སྙིང་རྗེ་རེད། སྙིང་རྗེ་མི་འདུག་ཕི་ཊིང་ཡག་པོ་དེ། ཕི་ཊིང་ཡག་དྲན་འདུག་དེ་དེ་ཡག་ཨ་དེ་ཀྲན་ཆེ་ཡག་ན། འདི་ཞིག་འདི་ཉོས་སྙིང་རྗེ་རེད། ཨ་འདི་ཀེམ་དང་པོ་རེད། གསར་བ་དེ། ཨ་འདི་སྦྱིན་བདག་དེ་སྦྱིན་བདག་སྦྱིན་བདག་འདི་རེད་ཀེམ་དང་པོ། ཡ་ཡ། ཨ་དེ་ད་ཚང་མ་ཡོད་ཁ་ཚ་ཉི་མ་འདི། གཟི་ག་ཅིག་ཉོས་ས་འདི་ཉོས་ས་དེ་རེད། གཟི་བུ་ཚུན་ཅིག་ད་ད་ནི་པ་ཊ་ཞིག་པ་ཊ་ཞིག་ཉོས་པ་ཊ་ད་པ་ཊ། པ་ཊ་དེ་གསར་བ་ལེར་ཟེར་ཏེ། ཁོ་ལོ། ཁོ་ལོ། པ་ཊ་བྱེད་ར་ཡ་ཨ་ནི་གཅིག་འདི་འདུག་སྟེ། ནག་པོ་གཞན་དག་ཡོད་སྙིང་རྗེ་མོ་འདུག་ད་ར་ཡ། ནག་པོ་ཡང་ཨོ་ལ་འདི་གར་ས་མ་ཆི་བས་ལ་ཀའོ་ཡོང་ལ་ས། དེ། ཀའོ་ལ་འདི་འདུག་ཁོ་ལོ་འདུག་སྟེ། སྙིང་རྗེ་ཁྲེ། ཨ་འདི་སྤྲད་ཤག་ད་འདི། ཡོད་སྙིང་རྗེ་མོ་འདུག་འདི་ཏག་ཏག་འདི་ཡོད་འདུག་བསྟན་འཛིན་ཀོ་ལེག་ཤན་རེད་ཤག་འདི་གསར་བ་ཞིག་དང་། ང་རང་ཚོ་ཀོ་ལེ་གལ་རེད་ཤག་འདི་བི། འདི་ཆ་ཨེ་པི་ལེ་ཤ། ཡ་ང་ཚོ་ཕོན། ང་ཚོ། ཡ། ཨེ་ཚོང་གསར་བ་ར་ག་དུས་ད་མང་འགྲོ། སྤྱི་ཟླ་གཉིས་པ་ནས་སྒོ་ཕྱེ། སྤྱི་ཟླ་གཉིས་པ་ནས་སྒོ་ཕྱེ། དེ་ལས་ཡང་བོད་ཚོང་ཅིག་དཔེ་སྙིང་རྗེ་མོ་འདུག་ཌི་ཛའིན་ཡག་པོ་འདུག་དེ་ཨ་ར་ཀེམ་དང་པོ་ཁྲིད་འདུག་ བསྟན་འཛིན་ཀོ་ལེག་ཤན་རེད་འདུག་ཕྱུ་པ་སྙིང་རྗེ་པོ་ཤིན་ཏུ་སིམ་པལ། ཡ་རུམ་སླེབས་སོང་ད་དེ། འོ་དེ་དེ་སྐྱ་ཐུག་སུ་རེད། ཨ་མ་རེད། འདི་སུ་རེད་ལས་དང་པོ། འདི་སུ་རེད་རབ་རྒྱས། སྐྱིད་པོ་ཆེན་མོ་ས་ནི། ཨ་མ་ཅི་ཅི་ཐུག་ས། ཨ་ཅེ་དེ་དུང་དུང་ནི་སྤུ། ཨ་ཅེ་དེ་རབ་རྒྱས་གཅིག་དུང་གཅིག་དུང་གཅིག་དུང་ད། ཅི་ཅི་ལས་བྱམས་པོ་བྱེད་དགོས་སུ། ང་རང་ཚོ་ཨ་ཕ་གི་ཅི་འདྲེས་ལོ་བར། དེ་དང་མཚམས་ལ་ངེད་རང་གྱོན་འདྲེས། གཅིག་དེ། ཨ་ནི། བསྟན་ཆོས་གྲོགས་མོ་སྐྱེས་ཞིག་དེ་དང་། བསྟན་ཆོས་གྲོགས་མོ་བསྟན་ཆོས་གྲོགས་མོ་རེད། གྲོགས་མོ་ཡི་ཝིཤ་བྱས་ནས་དེ་སྐད་ཁྱེར་ལེ་བསྟན་ཆོས་ལ། ད་གིན་ང་ལ་ཀེམ་དང་པོ་ལ་རོ། བསྟན་ཆོས་བར་ཌེ་རོ་ལ་སོ་ང་ལ་ཅོག་ལེ་ཊི་སྤྲད་སོ། ཨ་ནི་བསྟན་ཆོས་མོ་རང་ངོ་ཤེས་མི་འདུག་ང་ཡི་མོ་རང་གྲོགས་མོ་རེད་བསམ་སོང་ཧ་གོ་མ་སོང་། ཐུགས་རྗེ་ཆེ་ལེ། བསྟན་ཆོས་ཐུགས་རྗེ་ཆེ་ལེ་རང་གི་ཅོག་ལེ་ཊི་སྤྲད་འདི་ལ། ཐུགས་རྗེ་གནང་། ང་ནི་མོ་གྲོགས་མོ་རེད་བསམ་ཧ་གོ་མ་སོང་ཡ། ངས་གླེང་ང་ཕྱིན་པ་མིང་པའི་གྲས་རང་སོ་ཅོག་ཅོག་འགྲོ་ས་ཤི། ཐུགས་རྗེ་ཆེ་ལེ། བསྟན་ཆོས་བར་ཌེ་ལ་ཅོག་ལེ་ཊི་སྤྲད་སོང་། ད་ལྟ་མོ་རང་འཛིན་གྲྭ་གཅིག་པ་ཀི་ལཱས་མེཊ་བུ་མོ་འདི་སླེབས་བྱས་ཏེ། ཨ་ནི་འདི་གི་ཀེག་ཀེག་བྱས་མཉམ་པ་འདི་གིཕ་ཊི། མཐོང་ར་ང་ར་གཟུགས་པོ་ར་སེམས་པ་སྐྱོ་མི་ཅི་ཐུབ་ཤི་ར་ཤི་ར་ཤི་གཟུགས་པོ་ར་ཅིག་བྱས་ང་། སྙེ་མ་དྲན་བྱས། སྙིང་རྗེ་ད་ད་མོ་ད་ད་ཨེ་ནི་མོ་བྲིས་ཤག་སྙེ་མ་དེ། དེ་ད་ད། ལབ་ཀྱེ་ཨེ་ནི་མ་བྱེད་ད་ལོ། ཏན། དེ། དེ་སེམས་དེ་བྱ་ཡིན་ནོ་ཚིག་མང་པོ་བྲིས་ཤག་དེ། ཨ་མ་ཡི་གེ་པུ་ར་བཟོས་རེད། དེ་དང་པུ་ར་བྲིས་སྙིང་རྗེ། དེ་དང་ང་ཞེ་རང་ངའི་དགའ་བོ་ཡོད་ར་དེ་རེད། དེ་ད་ད་སུ་ཡིན་གིཕ་ཊི་སུ་རེད། དེ་ལ་མོ་དེ་ལ་མོ། དེ་ལ་མོ་རེད་ཡིན་གྱི། དེ་ཧེ་ལི་མོ། འདི་པར་འདུག་དེ་གི་པར་ལ་པར་འདུག་ད། ཡིན་རེད། དེ། ཇི། དེ་ད་ཁོ་རང་གུ་རུབ། ཨ་ཏི་ལ་སི། ཌའི་རི་ཞིག་བྲིས་ནས་བསྐུར་ཞིང་ཇི། པར་ད་པོ་རང་ཡིན་དེ། ཁ་རེ་ཞུས་རྒྱ་ཞིང་ཇི། ཐུགས་རྗེ་ལ་དེ། སུ་རེད་མིང་ག་རེ། དེ་ལ་མོ། དེ་ལ་མོ། ཐུགས་རྗེ་ཆེ། ཨ་ནི། བསྟན་ཆོས་ཀྱི་ཚབ་ཞུས་ནས་ངེད་ཀྱིས་ཐུགས་རྗེ་ལེན་ཡིན་ངོ་ནོ་རེ། ད་ཅོག་ལེ་ཊི་དང་ཨིན་དི་དང་ཌའི་རི་དེ་ཚོ་དཀའ་ལས་ཞུས་རྒྱ་ཤི། སི་ཊར་གོ་ཡོད་ར། ཡ། ཨ་ཀི་རེ་ད་པ་ལ་དེ། སི་ཊར་གོ་ཡོད་ར། ཡ་བསྟན་ཆོས། མ་རེད། ཨོ་ཡེ། ཨ་ཙ། ཨ་ཧ། རབ་རྒྱས་སྙིང་རྗེ་རབ་རྒྱས་ཁ་གདངས་པ་ལ། ཨ་ཧ། ཅོ་ཅོ། ཨ་མ་ཀེ། དེ་ཅེ། ཁོ་ནི་གོ། ཟ་ཟེར། ད་གོ་ཌེ་རེད་ལེ་ད་ཌི་ནར། ཀེ་རབ་ཀེ་ད་པ་ལ། གོར་ད་གོར། ཨ་ར། ཨེ་ཁ་ཅེ་པ་ལ། གོ་ཌེ་ད་པ། ད་གོ་ཌེ་རེད་ནི། ག་ལ། ཀེ་ད་ཚན། ཊི་ཨེས་སི། ཧོ་ཏེ་ཁ་ལ་ས་ཧོ་ཏེ་དེ་ཅེ། དེ་ཅེ་བར་ཌེ་དེ་ཁ་ལ་ས་ཧོ་ཏེ་ཐེག་ཅོ་ལ་ད། གར་སེང་དེ་ཨ་ཅི་ཕེ་བ་རི་ཊི་ཅིག་ཁྲུ་རུ་ཧོ་གར་སེང་ཁྲུ། ཅིག་ལ། Tibet Kitchen. རུབ་ཊོབ་ཅིག་འགྲོ་གི་ལ་ས་དེ་རེད་དེ་བུ་མོ་རུབ་ཊོབ་ཁྲིད་འགྲོ་རེད་ལེ། མ་རིར་ད་ལག་པ་སེམས་མེད་ཤེས། ག་འདི་འོ་དེ་པི་ཉོ་ལ་པ་ལ་ད་ཚང་མ་གོ་རུ་ཤོག་གོ། ཨོ་ཆེ་དེ་པི་ཉོ་པ་ལ། ག་ལེ་ག་ལེ། ཉོ་ཉ་དུ་དེ། དེ་ལས་བསྡད་ས་དོ་ཡག་པོ་དོ། ད་ཡར་འགྲོ་དང་པོ་རོ། ཡག་པོ་འདུག་སོང་། འགྲོ། ཨོ་པ་རེད་ན་རུབ་རུབ། ཅ་ལ། ཅ་ལ། ཁ་ཅ། ཝ། ཨེན་ཅེ། ཨམ་ཁེ་ཏོ་ཀོ་སི་མི་ཤུ་ཀུ་ཅི་རུན་རུབ་རུབ། ཌའི་རེག་འགྲོ། ཡ། ད་ཁོ་ད་ཊེ་ལེན་སྟེང་དུ་ངའི་བུ་ཊེ་ལེན་པུ་ར་བསྟན་བྱུང་། ག་རེ་ཟ་ཡ་རབ་རྒྱས། ཉ། ཨོ་ཉ་ཟ་གི་ལས་ད་ད་གོ་དེ། ཐེན་ཅེ་གར་དེ་རེད། ཐེན་ཅེ་ལྔ་དང་ལྔ་ད་ལྔ་ཁེ་ཡོད་རེད། དེ་མང་པོ་ལས་སེང་ཡོད་ཐེན་ཅེ། ཐེག་ཅེ་མང་པོ་ལེན་རེད་ད་ལབ་པས་ནི། ཡ་འདུག་བྱས་ད་ཁ་ལག་ཞིམ་ཐག་ཆོད་དང་ཡུལ་དུ་རྒྱལ་དྲན་པ་བྱས་ཤིག་ལས་བྱ། ཨ་ཡ། ཁ་ལག་ཡག་པོ་འདུག་དེ་ལ་རུབ་ཊོབ། རྒྱ་གར་གྱི་ཁ་ལག་དེ་ཚང་མ་རང་ཊེ་སི་བྱེད་ཡོད། དཔེ་ཡག་པོ་འདུག་ཞིམ་པོ་བྱས་ཏེ་དེ་ཅི། བར་ཐི་ཌེ་གར་ལ་ཁ་ལག་ཞིམ་ལེ། ཨ་མ་ནི་ཁ་ལག་སྦྱིན་བདག་དེ་མོ་རང་རེད་དེ་རིང་། ཁ་ལག་སྦྱིན་བདག་རེད་ལེ། ཡ་འདུག་བྱས་ད་ཐོན་འགྲོ་ག་ནི་དེ་རིང་དགོང་དག་ཉ་ཨ་ནི་སང་ཉིན་ཞོགས་ཀས་མེ་སོ་ལ་གཅིག་འགྲོ་ཡ་རེད། ཨ་ནི་མེ་སོ་བསྡད་དགོས་འདུག་མི་འདུག་ད་ལྟ་གི་དེ་བྱས་རེད། ད་ཁོང་ཚོ་བསྡད་ཀྱི་ཡིན་ལབ་འདུག་མིན་ལབ་འདུག་གོ་ཚིག་མི་འདུག་ལེ། ད་ལྟ་གི་དེ་བྱས་རེད། གནམ་གཤིས་ཡག་པོ་མི་འདུག་དེར་སོང་། ལགས་སོ།